ངོ་ཡུ་ཊུབ་གཟིགས་མཁན་མོན་པ་སྤུན་ཟླ་ཡོངས་རྫོགས་ཤ་བཀྲ་ཤིས་བདེ་ལེགས། ངས་བྱམས་པ་བློ་བཟང་ཡིན། ད་དེ་ཞིག་ང་དང་བྱམས་བརྩེ་ལོག་ཉི་མ་ལྔ་པ་ནིང་ཅིག་ཉིན་Daily Advice from the Heart གུ་བསླབ་བྱ་ཚན་པ་ལྔ་པ་དབུ་ཡ་ཤོང་ཚུགས་ནོ་ཡིན་པོར། ད་དེ་ཞིག་དབུ་ནས་ཚོ་རྒྱལ་བ་རིན་པོ་ཆེ་གུ་བཀའ་སློབ་གཟིགས་ཕེབས་ནས་ཉན་ན། We do not usually know how to distinguish between what is essential and what is secondary. We spend our lives running about here and there after pleasure, what are forever eluding us and leaving us unsatisfied. We try to be happy, happy come what may, without wondering whether we are causing anyone else to suffer in the process. We are prepared to do anything to amass and defend our possessions, which are neither lasting nor true source of happiness. ད་རྒྱལ་བ་རིན་པོ་ཆེ་སི་བཀའ་སློབ་དབུ་མདུན་འདི་ཕེབས་པ་ནོ་བོར། ད་འུ་ཚོ་མོན་སྐད་ཀ་ཞུ་སོ་ཡིན་ན། We do not usually know how to distinguish between what is essential and what is secondary. ཉག་པོ་ལས། ད་ང་དང་ངི་སྤྱི་བཏང་ཞུ་སོ་ཡིན་ན་ང་དང་ངི་ད་ཅིག་རང་ཞིག་གོ་སོ་ཟིན་ནོ་ཉམ། ད་གང་བྱེད་ད་ཡིན་མེད་ད་གལ་ཐེམ་ཟིན་ནོ་ནིང་གལ་པྲི་ཤོ་ཟིན་ནོ་ཨིད་ང་དང་ངི་ད་རྒྱུ་ནས་བསམ་བློ་མོ་ཐོང་དུམ་བུར་ཉེ། ང་དང་ངི་མ་ཀ་དུམ་བུར་ཉེ་བ་རེད། ད་ཨིད་ཟི་ཞུ་དུ་ཉེ་ན་ང་དང་གོ་བ་ལོང་དང་ཡང་ན་རང་ཞིག་གོ་སོ་ཟིན་ནོ་རང་ངི་འདོད་པ་ཟིན་ཡ་དུ། ཌི་ཛ་ཡར་ཉེ་བ་རེད། ཡང་མེད་ན་need and want ཉེ་ཞིག་གོ་སོ་ཟིན་ནོ། ཨུད་མོ་ན་ཉེ་ཀྲིག་པ་མོན་ཉོ་ནི། ཡང་མེད་ན་ཅིག་ད་ཨུད་ཉེ་ཞིག་ཐབ་ན་ཀྲིག་ནི་ཨུད་ཉེ་ཞིག་ཐབ་ན་ཀྲིག་ནི་ཉེ་ཡང་ང་དང་བསམ་བློ་དེ་ནོམ་པ་རེད། འོང་ཨིད་ནེ་ཅིག་ང་དང་ངི་དབྱེ་བ་ཕྱེ་སྟེ་ཡ་མོ་ནོ་ཉེ། ཡིན་མེད་ད་དཔེར་ན་དཔེ་ལ་མ་སོང་ན་ང་དང་མི། ད་ཁྱིམ་ནང་ག་ཡིན་ན་མི་ཐི་ཞིག་དངོས་གནས་ན་ལྷམ་ཐི་སི་ཀྲི་དུ་མེད་ད། ལྷམ་བས་ལས་མི་ན་རྒན་པའི་ལྷམ་ངོ་ཏོ་དེ་ཡིན་ན་མི་ཐི་ཞིག་ལྷམ་ཐི་སི་ཀྲི་དུ། ཤིན་ཏུ་རེ་ང་དང་ངི་ཟེར་ཡ་དུ་ཡིན་ན་མི་ཐི་ཞིག་ད་ང་དང་དེ་ནོ་བསམ་ཐོག་ན་ཉུང་མཐའ་ལ་ལྷམ་ནེ་གསུམ་ནེ་ཀ་ད་ནོ་རང་ཡིན། ད་ཨི་ཅི་ང་དང་ངི་ཟི་བསམ་བློ་མོ་ཐོང་དུ་ཡིན་ན། འོ་ཉེ་ཞིག་གོ་སོ་ཟིན་ཡག་རང་འདོད་པ་ཟིན་ཡ་དུར། འོ་ཨི་ཅི་ད་གྷི་རིཌ་ཡིན་ན་ཀྲིང་པོར་ཡང་མེད་ན་ཝན་ཊི། འོ་རེ་ཨིད་ནིང་ནིཌ། འོ་ཨིད་ནེ་ཅི་ང་དང་ངི་ད་དབྱེ་བ་ཕྱེ་སྟེ་ཡ་མོ་ནོ་ཉེ། We spend our lives running about here and there after pleasuring that are forever eluding us and leaving us unsatisfied. ད་ང་དང་ཟིན་ཡིན་ན་མི་ཚེ་སྐྱིད་དེ་མ་ར་སོ་ཡིན་ན་ཡིན་མེད་ད། ཨི་ཅིག་ཚུར་ང་དང་ངི་ད་ཚུར་སྐྱིད་སྐྱིད་གི་ཡུག་ནིང་ཨི་ཅིག་གཡོ་ཐབས་ཡ་ཡིན་མེད་ད། ཨི་ཅིག་ང་དང་ངི་ད་གལ་ཤི་ན་ཨི་ཅིག་གཡོ་ཐབས་ཡ། ཨིད་མེ་ནོ་དེ་ཅིག་ཤོ་ཏི་དེ་གནས་སྐབས་ཅིག་སྐྱིད་ནོ་ཡིན་ན་རང་ཨི་ཅིག་དེ་ཐ་མ་ཅིག་ང་དང་ཤེས་ད་ཡིད་ཚིམ་པོ་ཉེ་ཁོ་སོང་པས་ད་ཨོ་ཨུད་ཏག་ཏག་ཀྲི་བསམ་མོ་དེ་ང་དང་ཤེས་ད་རྒྱུ་ནི་མོ་རུ་མོ་ཨོ་ཨུམ་དུན་ག་ང་དང་ངི་ད་གལ་ཤི་ན་ཨིད་མོ་ཏོ་ག་ད་ཨི་ཅིག་རང་ང་དང་དབྱར་བཟོ་དུ་རུ་ཉེ། We try to be happy, come what may, without wondering whether we are causing anyone else to suffer in the process. ད་རང་ང་དང་ད་ག་ཡ་ནོ་ཉེ་ན་རང་སྐྱིད་དེ་ར་ན་གུ་རེ་རང་སྐྱིད་དེ་ར་ན་རང་ད་ཨི་ཅེ་ཐི་དེའུ་དེ་ར་སོ་ཡིན་ན་ཨི་ཅིག་ཨིད་ལས་ཀ་ཅིག་ཡ་འཁོར་ཡ་མི་གཞན་མ་ཞིག་ཀོ་སྡུག་རོ་འདུག་བ་མི་གཞན་མ་ཞིག་སྡུག་རོ་འདུག་བ་ཨིད་ང་དང་ངི་ད་ཅིག་ཟིན་ཡོ་སོ་ད་བསམ་བློ་རང་མོ་ཐོང་དུམ་བུ་རུ་ཉེ་བ་རེད། ད་ཤོད་དེ་ཡིན་ན་འདི་ང་དང་དབུ་ཡ་ནོ་མེད་ད། རྩ་བའི་ད་མི་ཉོ་ཅིག་གི་ད་རང་དོན་དག་སྒྲུབ་ན་ཅིག་གཞན་མ་ཞིག་ཟི་ར་ན་ར་ཟི་ཡ་ན་ཡ་ང་དང་ཨི་ཤོག་ག་བསམ་བློ་རང་མོ་ཐོང་ཡིན་པོ་རུ་ཉེ། ད་ཨིད་ལས་སྡུག་ཤོས་ཟིན་ནོ་ཉེ་ན། ཤོད་དེ་ད་ང་དང་ལས་ཀ་ཤོད་དེ་ང་དང་ཀན་དུམ་ད་ཨུད་ལས་ཀ་ཚོ་ཡ་ཁོ་རོ་ཡིན་ན་མི་གཞན་མ་ཞིག་གནོད་པ་སྐྱེལ་དུ་བེ་ཞིག་སྡུག་རོ་དུ་ཉེ་ང་དང་ཀན་དིན་ཀན་དིན་སྡུག་ར་ན་ར་ཟི་ཡ་ན་ཡ་ཉེ་ཅིག་ཨིད་ལས་ཀ་ཅིག་ང་དང་ཨི་བའི་ཡ་ཁོར་དུ་མེད་ད། འོ་ཨིད་ན་ད་རྒྱུ་ནི་མི་རིགས་དུམ་བུ་རུ་ཉེ། We prepare to do anything to amass and defend our possessions, which are neither lasting nor true source of happiness. ད་ང་དང་གི་ལས་ཀ་ཟི་ཡ་ཁོ་རོ་ཡིན་ན་ཡང་ཅིག་ད་ལས་ཀ་མ་རྩ་ང་དང་ལོག་སྐྱོ་ཤ་ད་གས་སུ་དུ་མེད་ད། ད་ང་དང་གི་ཟི་ཡ་དུ་ཉེ་ན་མི་ཉོ་ཅིག་གི་ ཨི་ཅིག་ད་རང་གོ་ས་ཡིན་ན་ཡིན་པོར་ཨི་ཅིག་ད་གཟི་ཡིན་ན་འོ་རེད། ད་ཅིག་སྐྱིད་དེ་ཡིན་ན་ཡིན་པོ་ད་གཟི་ཡིན་ན། ང་ཏང་གི་ད་ལྟ་སྐྱིད་བསམ་སུ་གོ་ཅི་ནི་ང་ཏང་གི་ཨི་ད་ལྟ་གནམ་ད་བསམ་སུ་གོ་ཅི་ད་ཨེ་ལཱ་སི་ཊིང་ཡིན་ན་ད་ཅིག་ཡུན་རིང་དེ་མུ་ཟུ་དུམ་མེ། ཅིག་ཐི་ནི་ཨི་ཚི་ཉེ་ན་ཨུམ་དུན་དི་ང་ཏང་ཞིག་ཐབ་པོ་ཡིན་ན་ཨི་ཅི་ད་ཨི་ཐབ་ཚ་རུ་ཤུ་ཅེ་ག་ཤི་ན་སྐྱིད་པའི་ཡ་སུ་ཡུག་ནི་ད་བདེ་སྐྱིད་འབྱུང་ཁུངས་ངོ་མ་ཉེ་མེ་ད། True source of happiness. བདེ་སྐྱིད་འབྱུང་ཁུངས་ངོ་མ་དེ་བ་ཉེ་ན་མེ་ནོ་མེ། ད་ཨུམ་དུན་མེ་ནོམ་ཤིན་ད་རེ་དུ་ནོ་ང་ཏང་ཨི་ཐབ་རྒྱུག་དོན་ད་ཅེ་ད་ང་ཏང་གཟི་ཡག་གོ་ན་ཡི་ཅི་ཡ་ཡུག་ང་ཏང་ཞིག་གྲ་སྒྲིག་ནོམ་བོར་ཉེ་མི་ཉོ་ཅི་མི་ཤ་ར་བས་ནོམ་བོར་ཉེ། འོ་ཇག་པོ་ལ་ད་ང་ཏང་ད་ཅིག་ད་ཡུལ་ནས་ག་ང་ཏང་བསམ་ཐོང་ན་གན་གྱི་མེད་ད་རང་སྤུ་ན་ན་ཡིན་ན་གཟི་ཡིན་ན་ཅིག་ད་ལས་ཀ་དེ་རང་ངི་བསམ་བོ་ནི་ཨུམ་དུན་བསམ་ས་ས་ཨི་ཐབ་རྒྱུག་དོན་ད་ཅི་ད་ཅིག་ད་གཟི་ཡག་གོ་ན་ད་མི་ན་ཤ་སོ་ཤ་གོ་ནས་བསམ་མི་ན་སྤུབ་གོ་ནས་བསམ་ད་ཐ་ན་མི་སོད་གོ་སོ་ཡིན་ན་ཡ་སོད་ཨུ་ཡ་ཡ་དུ་མེད་ད་ང་ཏང་འཛམ་གླིང་ནས་ང་བསམ་བློ་ཐོང་བ་ཡིན་ན། འོ་ཨི་ཅི་ད་ང་ཏང་ཤིན་ད་རེ་ཨི་ད་ཨུ་ཡ་ཡ་ཡ་དེ་ཨི་རང་ཤ་ཐབ་བོག་ཤུ་ཅེ་ད་ཨི་ཅིག་པེ་ཅིག་ཐི་རང་ཞིང་རྒྱུག་མ་ནོ་ནིང་ཨི་ཅིག་པེ་ད་ཨི་ཐབ་ཚ་རོག་ཤུ་ཅེ་ད་རང་སྐྱིད་རང་སྐྱིད་གཏན་གྱི་བདེ་བ་ཉེ་མེ་འོ་དེ་ནོ་ནེ་ན་ཀྲུ་མེ་ཨི་ཅིག་མེ་ནོམ་བོར་ཉེ་ད་ང་ཏང་ལས་ཀ་ཡ་ཁོ་རོག་ཅེ། འོ་ཨི་ཅིག་དོན་དག་ཅི་ད་ང་ཏང་ཨི་ཀོ་དུབ་ད་ཨུ་ཡ་ཡ་དུམ་བོར་ཉེ་འོ་ཙུ་ཡ་སོང་མེ་ལེ་ཇག་པོ་ལེ་ཉེ་དེ། ད་རྒྱལ་བ་རིན་པོ་ཆེ་བཀའ་སློབ་ཅི་ནང་མ་ཙ་མ་ཙ་ད་སྤྱོད་འཇུག་ནས་ང་རྒྱལ་སྲས་ཆེན་པོ་ཞི་བ་ལྷ་སི་གསུང་ཡི་འོ་ཅི་པླི་པླི་ནི་མེ་རེ། སྤྱོད་འཇུག་ནས་ང་སི་གསུང་གོ་ནོ་ཉེ་ན། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ཉེ། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་ཉེ། ཡིན་མེད་ད་ང་ཏང་ད་ལྟ་ཨུ་ཏནེ་ཚོ་གསུང་ཉི་འོ་ཅི་ནང་ད་ང་ཏང་མིག་ཡ་དང་ཅི་མེད་ད་ང་ཏང་མི་སི་ད་ཨུ་ཏན་ང་ཟིང་ཡ་དུ་ལོ་ཉག་པོ་ལེ་ཨི་ཅིག་སྐྱིད་དེ་དགོས་ཡ་ཡིན་མེད་ད། སྐྱིད་དེ་དགོས་ཨི་སྐྱིད་ཅིག་ང་ཏང་ངེ་ད་ཅིག་ག་ཡ་ཡ་ཐབས་དེམ་ཨི་ཅིག་ཡིན་ཀྱང་ཡ་མ་ཀ་ནོ་ཡ་ཨི་ཅིག་ད་ལས་ཀ་ལོག་སྐྱོ་ཡ་འཁོར་དུམ་བུར་ཉེ་ད་སྤྱོད་འཇུག་ནས་ང་ཏང་རང་རང་ཨ་ཟིང་ངེ། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉོ་ཆུ་མོ་ནོ་སྤྱོད་ཡུལ་བསམ་བློ་དེ་ནོམ་བཞིན་ད་རེ་ཉེ། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ཨི་ཅིག་སྡུག་བསྔལ་ཀ་ཤ་ད་ཨི་ཅིག་ལས་ཀ་ཅིག་ཡག་འཁོར་པོ་ལས་ཨི་ཅིག་ཐ་མ་ཐག་ཆོད་དེ་སྡུག་བསྔལ་ར་རྒྱུག་དེ་ལས་ཀ་ཡག་འཁོར་དུ་ཉེ་ད་ད་དུ་ཨུ་ཚུགས་རྒྱལ་བ་རིན་པོ་ཆེ་ཚེ་གསུངས་མེད། Pleasure that are forever eluding us and leaving us unsatisfied. ཨི་ཅིག་ལས་ཀ་ཅིག་ཡག་འཁོར་ཐ་མ་ཅིག་ང་ཏང་ཤ་ད་ཅིག་འདོད་པ་ཁེངས་རྒྱུ་མོ་ནོ་ད་དཔེ་ཅིག་ང་ཏང་སེང་ཡོག་སུ་ལ་ད་ཡིད་ཚིམ་རྒྱུ། Unsatisfied འོ་རེ་ཨི་ཅི་རོ་དུམ་བུ་རུ་ཉེ། ཨི་ཅི་ན་ང་ཏང་སེང་གེ་ཡིན་ན་བདེ་བ་འདོད་ཀྱང་གཏི་མུག་ཨེ་མེན། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ཉེ། ཨི་ཅི་ད་ང་ཏང་ཡ་དང་དེ་འབིར་གི་འོ་བས་ཐ་མ་ཐག་ཆོད་ཅན་ང་ཏང་དེ་སྡུག་དེ་ར་སོ་དུམ་བུ་རུ་ཉེ། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་ཉེ། ད་ཨི་ཏུ་ཨ་ཅི་ད། We are prepared to do anything to amass and defend our possessions, which are neither lasting nor true source of happiness ཉོ་ཅི་ཡིན་མེད་ད། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་བཅོམ་ཉག་པོ་ལས། རང་སྐྱིད་དེ་གོ་སུམ་བཞིན་དེ་རེ་ཨི་སྐྱིད་ཅིག་ང་ཏང་གི་ཚུར་རེ་ཡུག་དོན་དག་ཅེ་ཨི་ཅིག་ལས་ཀ་ཅིག་སྡུག་ཅག་ཤ་ད་ཡག་ཁོ་རེ་ཡ་སྡུག་རེ་ཡུག་ལས་ཀ་དེ་ཡག་ཁོ་རེ་ཡ་ཨི་ཅིག་སྐྱིད་ཅིག་ང་ཏང་ཡ་ད་ག་ཡ་ཡ་ན་མོ་ནོ་ཅོས་ཐོང་དོ་རེ་ཉེ་ཨི་ད་དུ་ཨུད་ནི་ཡང་གསུང་གོ་ཅི་ཡིན་མེད་ད། ང་ཏང་གི་ལས་ཀ་ཡག་གོ་ཅི་ཐ་མའི་ཐག་ཆོད་ཅེ་ཨི་ཅིག་སེང་ཡོག་སུ་ལོ། བདེ་སྐྱིད་མེ་ནོ། འུ་རེ་སྐྱིད་ངོ་མ་མེ་ནོ་དེ་ཞེས་ང་ཏང་ཨི་ཅེ་འབད་བརྩོན་ཡ་སུ་དུ་རུ་ཉེ། འོ་ཨི་ཙུང་ནི་ཨི་ཅག་པོ་ལ་ད་བདེ་གཤེགས་བཀའ་སློབ་ཅི་ཨུམ་དུན་དེ་ནི་ཨི་ཅི་གང་པའི་སེམས་མ་ཉི་ཤེར་དེ་ཉི་ཤུ་ཡིན། ཐུགས་རྗེ་ཆེ།